ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་འདུག་ཤེས་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཅིའི་ཕྱིར་ན་ཧ་ཅང་གི་དགེ་མཚན་ཆེ་བའི་གནད་དོན་ཅིག་འབྱུང་བཞིན་པ་འདུག་ཟེར་ན་ཕལ་ཆེར་མི་འདྲ་རྒྱུ་ཡོད་ས་མ་རེད། ད་དེ་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ད་ཧ་ཅང་ཧ་ཅང་གི་ཛ་དྲག་ཆེ་བའི་གི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་ཆེན་པོ་གནས་སྟངས་འདི་འདྲ་གི་འོག་ནས་ཁོ་གཉིས་བར་ལ་ད་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་པ་མ་ཟད། ད་ལྟ་བར་དུ་སླེབས་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱོགས་གཉིས་ཀ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། གྲོས་མོལ་དེ་བཟང་བའི་ཆ་ལ་འགྲོ་ཐུབ་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནི་བསམ་པ་ཆབ་སྲིད་ཨ་ནི་སྐད་ཆ་དེ་ཡག་པོ་འདྲ་ཅིག་རེད། ཕྱོགས་གཉིས་ཀ་ནས་མོས་མཐུན་འདྲ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་ན། ཨ་ནི་ཧ་ཅང་གི་ཛ་དྲག་ཆེ་བའི་གི་དམག་འཁྲུག་དེ་ཡོང་གི་མ་རེད། དམག་འཁྲུག་དེ་མ་ཡོང་ན་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་ཅིག་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་གཉིས་བར་ལ་ད་དགེ་མཚན་ཆེ་བའི་གི་ཨ་ནི་གྲོས་མོལ་དེ་རིང་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ནའི་ད་དེའི་དངོས་སུ་བཟང་བའི་ཕྱོགས་ལ་མཇུག་འབྲས་ཡོང་ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་ནི་ཐེ་ཚོམ་དང་དོགས་གཞི་ཆེན་པོ་ཅིག་ནང་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ནི་ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དང་ཨ་ནི་ཨ་མི་རི་ཀ་གཉིས་ཀྱི་ཛ་དྲག་ཆེན་པོ་འདི་འདྲ་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཅིག་ཁོ་གཉིས་བར་ལ་ད་ཕར་ཚུར་བསམ་བློ་རྒྱ་ཆེན་པོ་གཏོང་བའི་ཐོག་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གྲོས་མོལ་བྱེད་རྒྱུ་དེ་ད་འགོ་བཙུགས་ཡོད་པ། ཕྱོགས་གཉིས་ཀྱི་གདམ་ཁ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཤེས་པའི་ཆ་ནས་ད་ཨ་མི་རི་ཀ་གི་ཡིན་ན་སྔོན་མ་ནས་དེ་དང་འབྲེལ་བའི་གི་གྲོས་མོལ་ངེས་པར་དུ་བྱེད་དགོས་ཀྱི་ཟེར་བཤད་ནི་ལེ་རེད་དེ། ཨི་རན་གྱི་ཐེངས་མང་པོ་ལ་ད་ཀྱི་གནད་དོན་མང་པོ་ལ་བརྟེན་ནས་ཀྱི་གྲོས་མོལ་བྱེད་རྒྱུ་གི་འགོ་མ་ཚུགས་པ་ད་དེ་འདྲ་གནད་དོན་མང་པོ་འདྲ་ཅིག་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་ད་ལྟ་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་སྟངས་འདི་འདྲ་གི་འོག་ནས་ཨ་ནི་ཕྱོགས་གཉིས་ཀ་ད་ཀྱི་གྲོས་མོལ་བྱེད་རྒྱུ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆ། དེ་འདྲ་ཡིན་ན་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལ་ཨ་ནི་ཁོ་གཉིས་བར་ལ་ད་གྲོས་མོལ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཕི་ནང་ལ་ཡིན་ན་ད་ཨ་མི་རི་ཀ་གི་ཨ་ནི་ཅི་ཟེར་གི་རེད་གོ་ཅི། ཌོ་ནལ་ཊམ་ཕུ་དང་ཨ་ནི་ཅི་ཨི་རན་གི་ད་ཁོ་རང་ཚོ་གི་རྒྱལ་སྲུང་གི་གཙོ་འཛིན་ཡོད་ན་མེད་ན་ཨ་ལི་ལ་རི་ཇ་ནི་ལོ་ཡ། ད་ཉེ་ཆར་རང་ལ་ར་ཤི་ཡ་ལ་སོང་ནས་པུ་ཏིན་མཉམ་དུ་ཐུག་མི་སོང་མི་དེ་རེད། དེ་ཡིན་ཙམ་པ་ད་དེ་ཕི་ནང་ནས་ཨ་མི་རི་ཀ་ནང་ལོགས་ནས་སླེབས་ཡོད་པའི་གི་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོང་ཚོ་ཕི་ནང་ལ་ཐུག་ནས་ཨ་ནི་གྲོས་མོལ་ད་བྱེད་རྒྱུ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་རིང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ད་དེ་རིང་འགོ་བཙུགས་དུས་ཙམ་པ་དེའི་གི་ཐོག་ནས་ད་ཌོ་ནལ་ཊམ་ཕུ་དང་ད་ལྟ་ཨི་རན་གི་ཨ་ནི་དམིགས་བསལ་གི་རྒྱལ་སྲུང་གི་ཅི་ཟེར་གི་རེད་གོ་ཅི། ད་གཙོ་འཛིན་འདི་གཉིས་ཀྱི་སྐད་ཆ་བཤད་ལུགས་ལྟ་བ་ཡིན་ན་དགེ་མཚན་ཆེན་པོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དཔེ་འདྲ་ཆ་བཞག་ན་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ད་རེས་ཨ་ནི་ཅི་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཡིན་ན་ཧ་ཅང་ཧ་ཅང་གི་ཅི་ཟེར་གི་རེད་གོ་ཅི་གལ་གནད་ཆེ་བ་དང་ཡང་ན་དཔེ་མི་སྲིད་ཀྱི་ནན་པོ་དང་གནད་འགག་ཆེ་བའི་གི་ནི་གྲོས་མོལ་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་གྲོས་མོལ་དེ་འདྲ་ཡིན་ན་ངོས་ལེན་བྱེད་ཐུབ་ཡག་གི་དེ་འདྲ་གི་གནད་དོན་ཅིག་ཡིན་ལུགས་བཤད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ཨི་རན་གྱིས་ཅི་བཤད་ཡོད་འདུག་ཟེར་ན། ཨི་རན་གྱིས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅི་ད་ལྟ་གི་གྲོས་མོལ་འདི་འདྲ་ཡིན་ན་འགོ་བཙུགས་རྒྱུ་དེ་ཧ་ཅང་གི་ཅིག་བཟང་བའི་ཆ་ནས་ཡར་རྒྱས་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་བར་གི་གྲོས་མོལ་དེ་དེ་རིང་འགོ་བཙུགས་དུས་དེ་རིང་གི་གྲོས་མོལ་འདི་གི་ཐོག་ནས་ཁོ་གཉིས་བར་ལ་ད་གཞི་སྒྲོམ་ཟེར་ཡ་ཅིག་རེད་བ། སྐད་ཆ་བཤད་ཡག་གི་གཞི་སྒྲོམ་འདྲ་ཅིག་ད་འདི་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་དེ་གཙོ་བོ་དེ་ཅི་གི་ཐོག་ལ་རེད་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་ཨི་རན་ནང་ལོགས་ཀྱི་ཟིང་འཁྲུག་དེ་ད་གཙོ་བོ་མ་ཡིན་པ། གཙོ་བོ་དེ་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་ད་སྒྱོགས་མདེལ་ཡང་ན་འབར་མདེལ་དེ་འདྲ་བཟོ་ཡག་གི་གནས་ཚུལ་ཐོན་ཡོད་མ་རེད། Nuclear Ballistic Missile ལོ་ནས། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་གྲོས་མོལ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྲིད་ཇུས་གོ་ཡིན་ན་དམིགས་ཡུལ་གཙོ་བོ་ཅིག་རེད་ནི་རེད་དེ། ཨི་རན་གི་ད་མི་བཟོ་རྒྱུ་བྱེད་རྒྱུ་ཁོ་རང་གི་ཀྱི་གྲོས་མཐུན་བཞག་ཐུབ་ལྟ་རྒྱུ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེའི་གཙོ་བོ་དེ་ཡིན་པ། དེའི་གི་ཆེད་དུ་ཨ་ནི་ད་ལྟ་ཁོ་གཉིས་བར་ལ་གཞི་སྒྲོམ་དུ་བཟོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཡོང་ལུགས་ཡོང་སྟངས་དེ་གཙོ་བོ་དེ་ད་ད་ལྟ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་དེ་རིང་སང་ཉིན་ལས་མ་བརྒྱབ་ས་རེད། ཙང་ཙང་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ལྷག་པར་དུ་ཨ་མི་རི་ཀ་གི་ད་དམག་གི་གྲུ་ཆེན་དང་དེ་ཚོ་ཡིན་ན་ཕི་ནང་ལ་ད་རྦད་དེ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་འགྲན་འཇོག་བྱས་ནས་ཕི་ནང་ལ་ད་གྲ་སྒྲིག་ད་ཨ་ཚང་ཡིན་པའི་གི་གནད་དོན་དེ་འདྲ་ཅིག་ཡིན་པ་མ་ཟད། ཨི་རན་ཡིན་ན་དེ་བཞིན་གི་ཅིག་ཕར་ཁ་གཏད་བཅག་རྒྱུ་གི་ད་གང་ལྟར་དེ་འདྲ་གི་ཛ་དྲག་དྲག་མོ་ཅིག་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་ཅིག་ཆགས་ནི་རེད། རེད་དེ། ད་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་རྒྱུ་དེ་བཟང་བའི་ཆ་ནས་ཀྱི་གྲུབ་འབྲས་ཀྱི་ཡོང་ན་བསམ་བསམ་གྱི་དེ་འདྲ་ཅིག་འདུག་བ། ཡིན་པ་ཡིན་ནས་ད་ད་ལྟ་རྩོད་གཞི་ཆེ་ཤོས་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། རྩོད་གཞི་ཆེ་ཤོས་དེ་ལྷག་བསྡད་པ་དེ། ཨ་ནི་ད་དེ་རེད། ད་ཌོ་ནལ་ཁྲམ་ཕུ་བཤད་པ་ཡིན་ན་ཨི་རན་གྱི་ཨ་ནི་རྡུལ་ཕྲན་མཚོན་ཆ་དང་ཕར་བཞག་ཞུ། ད་ལྟ་རྡུལ་ཕྲན་གྱི་ལས་གཞི་ཟེར་ཡ་གྱུར་པ། Nuclear Program ལབ་ཡ་འདི་ཚང་མ་དེ་ཨ་ནི་རྦད་དེ་མཚམས་འཇོག་བྱེད་དགོས་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་བ། ད་དེ་བཤད་ཡོང་དུས་ཙམ་པ་དེ་ནང་ལོགས་ཅིག་ཅིག་ཚུད་ཀྱི་ཡོད་རེད་ཟེར་ཙམ་པ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཡོད་ན་མེད་ན་གི་ཨ་ནི་དམིགས་བསལ་གྱི་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཨ་ནི་འདི་ཚོ་རིགས་དེ་རྒྱ་སྐྱེད་མི་གཏོང་རྒྱུ་མཚམས་འཇོག་བྱེད་དགོས་རྒྱུ་ད་ཁོ་གི་དེ་འདྲ་ཅིག་བཤད་གི་ཡོད་པ། ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ཨ་ནི་ཨི་རན་ནང་ལོགས་ལ་ཡིན་ན་ནི་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ལས་མཚོན་ཆ་ཙམ་མ་ཟད་པའི་གི་ལས་གཞི་དེ་ཚོ་ཡོངས་སུ་རྫོགས་པ་དེ་ད་མཚམས་འཇོག་བྱེད་དགོས་ཟེར་གི་རེད། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་དུས་དེ་ཡིས་ད་ཨི་རན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་ག་རེ་ཟེར་ཙམ་པ་ཨི་རན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་ཆེད་དུ་ཡུ་རེ་ནམ་ལབ་ཡ་དེ་ནི་ཅིག་རྒྱ་སྐྱེད་གཏོང་གི་མེད་པ། ཡུ་རེ་ནམ་ལབ་ཡ་འདི་རྒྱ་སྐྱེད་གཏོང་རྒྱུ་དེ་གཙོ་བོ་དེ་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་ནུས་པ་ནུས་ཤུགས་ཟེར་གི་རེད་བ། གང་ལྟར་དེ་ཚོ་འཕེལ་རྒྱས་གཏོང་ཡག་གི་ཆེད་དུ་ཡིན་པའི་གི་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན། ད་དེའི་ད་ལྟ་ཁོ་གཉིས་བར་དུ་ལས་མི་མཐུན་ཡག་གི་ད་ཅི་ཟེར་གི་རེད། ཅིག་རྩོད་གཞི་ཆེ་ཤོས་ཅིག་ཆགས་དེ་ནི་དེ་འདྲ་ཅིག་རེད་ཤག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཞབས་དུ་བཤད་རྒྱུ་ཅིག་ལ་ཨ་ནི་ཅིག་ཨི་རན་ནང་ལོགས་ད་ད་ལྟ་འབར་མདེལ་ཤེས་ན་ཚ་བོ་དེ་འདྲ་ཧ་ལས་པ་གི་གྲངས་ཀ་ཕོན་ཆེན་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་གྲངས་ཀ་མང་པོ་དེ་འདྲ་ཐོན་སྐྱེད་མེད་པ། ཚད་གཞི་ངེས་ཅན་ཅིག་གི་འོག་ནས་ཨ་ནི་ཅིག་ཐོན་སྐྱེད་བྱེད་རྒྱུ་དེ་ཨ་མི་རི་ཀ་གི་ད་ལྟ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རིང་གི་གྲོས་མོལ་འགོ་བཙུགས་པ་འདི་ནང་ལོགས་ནས། དེ་ཡིན་ཙམ་པ་ད་དེ་ཡང་ཨ་ནི་ཅིག་ཨི་རན་གི་རྩ་བ་ཉིད་ནས་ཁས་ལེན་གི་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ཕི་ནང་ནས་ལྷག་པར་དུ་ནུབ་ཨེ་ཤི་ཡ་རྒྱལ་ཁབ་ནང་ལོགས་ནས་རྒྱུན་དུ་ནས་ད་འཛམ་གླིང་ནང་ལོགས་འཚེ་བ་གི་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་གནད་དོན་གྱི་རིགས་འབྱུང་ས་མང་ཤོས་དེ་འདྲ་ཅིག་ཡིན་གྱི་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་ཡོད་ཀྱི་མ་རེད། དཔེ་མི་སྲིད་ཀྱི་འཚེ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དྲག་རྒོལ་བྱེད་རྒྱུ་དང་མི་བསད་རྒྱུ་དེ་འདྲ་གི་ཐོག་ནས། ལྷག་པར་དུ་ཨི་རན་ལ་ཆ་མཚོན་པ་ཡིན་ན་ད་ལྟ་ཕི་ནང་ལ་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལོགས་ཉེན་ཁ་དཔེ་མི་སྲིད་ཀྱི་མང་པོ་ཡོད་པ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨི་ཟི་རལ་དང་དེ་ཚོ་གི་ཐོག་ནས། དེ་ཡིན་ཙམ་པ་ད་ཁོང་ཚོ་ལ་ཨ་ནི་འབར་མདེལ་དེ་འདྲ་གི་རིགས་ཚད་གཞི་ངེས་ཅན་རེ་མ་གཏོགས་བཟོ་མི་ཆོག་ཡག་གི་དེ་འདྲ་གི་གནད་དོན་བྱུང་བ་ཡིན་ན། དེ་རང་བཞིན་གྱིས་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ལ་དགོས་པའི་དགོས་ཤིང་ཚང་བའི་གི་དེ་ཚོ་གོ་དོན་ཏག་ཏག་ཅིག་ཐོན་གི་མེད་དུས། དེའི་གི་ཉེན་ཁ་རང་བཞིན་གྱིས་ཆགས་འོང་དུས། དེའི་ཨ་ནི་ཨི་རན་གི་རྩ་བ་ཉིད་ནས་ཁས་ལེན་མེད་པ་མ་ཟད་པའི་གི་འདི་འདྲ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅི་ཟེར་དགོས་རེད། ཅིག་ད་ཁས་ལེན་ཐུབ་མེད་པའི་གི་གནད་དོན་ཟེར་གྱི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་ཨ་ནི་ཅིག་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་གཉིས་འདྲ་ཡིན་ན་ཁོ་གཉིས་བར་དུ་ད་ལྟ་མོས་མཐུན་མེད་པའི་གི་རྩོད་གཞི་ཆེ་ཤོས་ཅིག་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་ཡིན་པ་ཡིན་ན་ད་ཕྱོགས་གཉིས་ཀ་ནས་བཟང་བའི་ཆ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་གཙོ་བོ་དེ་ད་ཛ་དྲག་ཆེན་པོ་ཅིག་རེད་ནི་དེ་དེ་གི་རྒྱུ་མཚན་རེད། ད་འོ་ན་འདི་འདྲའི་གི་གྲོས་མོལ་འགོ་བཙུགས་དགོས་ཀྱི་དེ་རྒྱུ་མཚན་རྒྱབ་ལྗོངས་ག་འདྲ་འདྲ་ཅིག་རེད་ཟེར་ནས་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་ན་གནད་འགག་ཆེན་པོ་འདུག་བསམ་ཡ་ཅིག་ད་ཛ་དྲག་དྲག་མོ་འདི་འདྲ་རེད་ནི་དུས་ཨ་ནི་ད་ཁོ་གཉིས་གྲོས་མོལ་བྱེད་ཀྱི་དེ་ཅིག་རྒྱུ་མཚན་ཅི་འདྲ་འདྲ་ཅིག་ཐུག་ཡོད་ཟེར་དེ་ལ་མང་པོ་ཅིག་ཤེས་ཀྱི་རེད་དེ། མང་པོ་ཅིག་གི་ཅིག་དོགས་པ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙང་མ་དེ་ལ་ང་ཚོ་རྒྱུས་ལོན་བྱས་ན་གནད་འགག་ཆེན་པོ་འདུག་བསམ་སོང་། ད་དང་པོ་དེ་ཅི་རེད་ཟེར་ཙང་མ་ད་གོང་ཞུས་ད་ད་ལྟ་ཡིན་ན། དེ་རིང་སང་ཉིན་གྱི་ཁོ་གཉིས་ཀ་ལ་དམག་བརྒྱབ་ཚར་སོང་བ་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་མ་ཟད་པའི་གི་དམག་བརྒྱབ་ན་ཕྱོགས་གཉིས་ཀ་ནས་ཀྱི་འཇིགས་སྐྲག་འདྲ་ཅིག་ཉེན་ཁ་ཆེན་པོ་ཅིག་གི་ཐོག་ནས་ཡ་ཡུག་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་པའི་གི་ད་ག་ཚེ་ཨ་མི་རི་ཀ་གི་ཕར་བརྒྱབ་པ་ཡིན་ན་ཅིག་ཨི་རན་དུ་ཕར་ཆུང་ཆུང་འདྲ་ཅིག་དང་ཅིག་ཁོ་རང་ཚོ་གི་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རོ་ལོ་ཡ་འདི་བཟུང་བ་ནང་བཞིན་གྱི་ལས་སླ་བོ་ཞེ་པོ་ཅིག་གི་ཐོག་ནས་ཨི་རན་དེ་རྩ་བ་ཉིད་ནས་ཐོབ་གི་ཡོད་མ་རེད་དེ། ཨི་རན་མེད་པ་དེ་ཨི་རན་གི་དམག་དཔུང་དང་གོ་མཚོན་དེ་ཚོ་ལས་སྤྲང་མོ་ཡོད་པ་དེ་དེ་འདྲ་བཤད་བསྡད་གི་མི་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་ད་ལྟ་བར་དུ་ལ་ཅིག་ཕྱོགས་མང་པོ་ཅིག་ལ་བསམ་བློ་གཏོང་ནས་འདི་ཅིག་དྲག་རྒོལ་མི་བྱེད་ཡ་དེ། དེ་རྒྱུ་མཚན་དེ་ཕི་ནང་ལ་ཕར་ཕྱོགས་ཁོ་ཚོ་དྲག་རྒོལ་བྱེད་ས་དེ་ནུས་པ་ག་ལ་གང་འཚམ་ཅིག་ཡོད་པའི་གི་རྒྱུ་མཚན། དེ་ཡིན་དུས་ཙམ་པ་ད་དེ་ཕི་ནང་ལ་དྲག་རྒོལ་བྱས་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རེད་ནི་རེད་དེ། ཨ་མི་རི་ཀ་དང་ཨི་རན་གཉིས་ཀ་ལ་ད་གཙོ་བོ་དེ་ཨ་མི་རི་ཀ་གི་དྲག་རྒོལ་བྱས་པ་ཡིན་ན། ཨི་རན་གི་དེ་བཞིན་གི་ཁོ་རང་ཚོ་ལ་དྲག་རྒོལ་བྱས་པ་ཡིན་ན་ད་ཧ་ཅང་གི་དོ་ཁུར་ཚབས་ཆེན་ཡོང་རྒྱུ། ཕྱོགས་གཉིས་ཀ་ནས་བཤད་པ་ཡིན་ན་ད་གང་ལྟར་ཉེན་ཁ་ཆེན་པོ་དང་འཇིགས་སྐྲག་རང་བཞིན་གྱི་ཡོད་བསྡད་པ་ཅིག་དེ་དེ་ཁོ་གཉིས་ཙམ་མ་རེད་པས། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཨ་ནི་ཀྱི་བརྡབ་གསིག་དྲག་པོ་ཅིག་བཟོ་འོང་དུས། དེའི་གི་ཕྱོགས་མང་པོ་ཅིག་ལ་བསམ་བློ་གཏོང་ཉེན་ཁ་ཧ་ལས་པ་གི་ཆེན་པོ་གི་རང་བཞིན་ཅིག་རེད་ནི་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་ཀྱི་ཁོ་གཉིས་གྲོས་མོལ་ཡིན་རྒྱུ་དེ་དེ་འདྲ་ཅིག་སླེབས་བཞག་ཚེ། ད་སྤྱིར་བཏང་གི་གནད་དོན་ཆེ་ཆུང་ཅི་འདྲ་ཅིག་ཡིན་ན་ད་སྐད་ཆ་བཤད་རྒྱུ་དེ་ལས་ལྷག་ཙམ་ཅིག་མེད་པ། སྐད་ཆ་བཤད་ནས་འདི་མི་འདི་མི་སྐད་ཆ་བཤད། སྐད་ཆ་ལ་རིན་ཐང་ཡོད་པ། གཅིག་གིས་གཅིག་ལ་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་མ་ཡིན་པ། དྲང་པོ་དྲང་བཞག་གི་ཐོག་ནས། བདེན་པ་བདེན་ཐུག་གི་ཐོག་ནས་སྐད་ཆ་བཤད་ནས། འདི་སྐད་གཅིག་གཅིག་སྐད་ཆ་ལ་བརྩི་མཐོང་དང་སྐད་ཆ་ལ་ཡིད་ཆེས་བྱེད་པའི་ཡིན་ན། འདི་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་དཀའ་ངལ་སེལ་ཐུབ་སོང་ན། ད་འདི་ལས་ལྷག་ཙམ་གྱི་ཡུན་རིང་པོ་དང་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ཕར་ གཏན་འཇགས་ཀྱི་ཐོག་ནས་ཞི་བདེ་བརྟན་ལྷིང་ཡོང་ཐུབ་ཡ་ཅིག་གཞན་པ་ད་ཡོད་མ་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་མེད་ན། འཛམ་གླིང་གི་ལོ་རྒྱུས་ནང་ནས་ད་ལྟ་ཡིན་ན་ག་བར་ལྟ་བ་ཡིན་ན་དེ་རང་བཞིན་གྱི་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་མཐའ་མ་དེར་བབ་རྒྱུ་དེ་ཁོ་ཕྱོགས་གཉིས་ཀ་ནས་དྲང་མོ་དྲང་བདེན་བྱས་པ་ཡིན་ན་ད་གཙོ་བོ་དེ་བབ་ས་དེ་ནི་སྐད་ཆ་བཤད་རྒྱུ་དེ་ཡག་ཤོས་ཅིག་མཐོང་ནས་ཕྱོགས་གཉིས་ཀ་གི་ཉེན་ཁ་ཕྲ་མོ་ཅིག་མཐོང་འོང་དུས་དེའི་རྒྱུ་མཚན་གཅིག་རེད་ཤག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་གལ་སྲིད་ཨ་མི་རི་ཀ་གི་ཕ་ནང་དྲག་རྒོལ་བྱས་པ་ཡིན་ན་དེ་ནས་ཕ་ནི་གི་ས་ཁུལ་དེ་ཚོ་ནང་ལ་རང་བཞིན་གྱི་ས་ཁུལ་གྱི་དམག་འཁྲུག་ཟེར་ཡ་ཅིག་རེད་བ། Regional War ལབ་ཡ་དེ་ནུབ་ཨེ་ཤེ་ཡ་ནང་ལོགས་ཡོང་ཡ་གི་ཉེན་ཁ་ཆེན་པོ་ཞིག་རྒྱུ་མཚན་དེ་ཨི་རན་གྱི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཁོ་རང་ཚོ་གི་ཁྱིམ་མཚེས་དེ་ཚོ་ལ་དྲག་རྒོལ་བྱེད་ཀྱི་མེད་ཐེ་ཚོམ་མེད་པ་ཅིག་དེ་ཚོ་ས་ཐོག་ས་གི་བདག་དབང་གི་ཐོག་དྲག་རྒོལ་བྱས་ན་ཁོ་རང་ཚོ་གི་ཆི་ཟེར་རུ་ཁས་ལེན་ཐུབ་གི་མ་རེད་བ། དེ་འདྲ་ཡོང་དུས་དེའི་གི་རང་བཞིན་གྱི་ཕར་དགྲ་ལན་ལྟ་དུས་དེའི་གི་ཉེན་ཁ་ཆེན་པོ་གཅིག་རེད། ད་དེ་བཞིན་གྱི་འཛམ་གླིང་གི་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་བཤད་ན་ཨི་རན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ཆུ་ལམ་དེ་འདྲ་བཀག་སྡོམ་བྱས་ཧོར་མུ་ཛི་ལབ་ཡ་དེ་བཤད་དུས་ད་དེ་འདྲ་གི་དམག་འཁྲུག་རྒྱག་ཁོ་རང་ཚོ་གི་ཆུ་ལམ་དེ་གཅིག་བཀག་སོང་བ་ཡིན་ན་ད་འཛམ་བུ་གླིང་ལ་ཚོང་དང་འབྲེལ་བའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། ད་བཞི་པ་དེ་ཅི་རེད་ཟེར་ཙམ་པ་བཞི་པ་དེ་འདྲ་ཡིན་ན་ད་ག་རེ་ལབ་དགོས་རེད་ཀྱི་ཨི་རན་གྱིས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཨ་མི་རི་ཀ་དང་མཉམ་དུ་ཀྱི་ད་ཀྱི་ཟིང་འཁྲུག་བྱེད་རྒྱུ་དང་ལྷག་པར་དུ་དམག་འཁྲུག་རྒྱག་རྒྱུ་དེ་འདྲ་རྩ་བ་ཉིད་ནས་ཆི་ཟེར་དགོས་ཀྱི་ཡག་ཤོས་བྱུང་ན་དེ་འདྲ་མ་ཡོང་ཡག་གི་རེ་བ་ཡོད་ཟེར། ད་དེ་འདྲ་མེད་པ་བྱས་ཏེ་འུ་ཐུག་ཐབས་ཟད་པ་ཡིན་ན་དེ་ཐབས་ཤེས་མེད་ལེ་རེད་ཟེར་ནས་གང་ལྟར་དེ་འདྲ་གི་རེ་བ་ཆེན་པོ་ཅིག་ཡོད་ཚུལ་བཤད་བསྡད་དུས་ད་དེ་གི་རང་བཞིན་ག་རེ་མཚོན་ཐུབ་པ་ཟེར་ན་ཁོ་རང་ཚོ་ཡིན་ན་དམག་འཁྲུག་རྒྱག་པའི་གི་འདོད་པ་མེད་པའི་གི་གང་ལྟར་རྣམ་འགྱུར་སྟོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ནས་དྲུག་པ་དེ་ག་རེ་རེད་ཟེར་ཙམ་པ་ད་དྲུག་པ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཀྱི་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་འགོ་བཙུགས་རྒྱུ་དེ་འདྲ་ཡིན་ན། ཁ་རྩང་ཁ་ཉིན་མོ་ཡིན་བསམ་ཤོག་ཨི་རན་གྱི་ད་ལྟ་གི་མཚོ་ངོགས་ཀྱི་གྲོང་ཁྱེར་དེ་འདྲ་གྱི་ནང་ལོགས་ལ་འབར་མདེལ་གྱི་དོན་རྐྱེན་ཆེན་པོ་བྱུང་སོང་བ། ད་འགའ་རེ་གིས་ལབ་པ་ཡིན་ན་འདི་ད་ལྟ་གི་རླངས་གཟུགས་དེ་འདྲ་ཐོར་ནས་དེ་རེད་ཟེར་གྱི་ཡོད་རེད། ད་མང་པོ་ཅིག་གིས་ལབ་པ་ཡིན་ན་ཨ་མི་རི་ཀ་གི་ཐད་ཀར་ཨི་རན་གྱི་དམག་དཔོན་དེ་འདྲ་ཕ་ནང་ལ་ཡོད་ན་དེ་ལ་གི་ཐོག་ལ་དྲག་རྒོལ་བྱེད་བསྡད་པའི་དེ་འདྲ་བཤད་ཡོང་གི་འདུག་བ། དེ་ཡིན་ཙང་མ་དེ་འདྲ་ཅིག་བྱས་ཡོད་ན་ད་དེ་འབྲེལ་བ་ཆགས་ཡོད་པ། འདི་གི་ཨ་མི་རི་ཀ་གི་བརྡ་འདྲ་ཅིག་དང་དྲག་རྒོལ་ཅིག་བྱས་ཡོད་པ་ཡིན་ན་ཨི་རན་དེ་རང་བཞིན་གྱི་ཅིག་འཇིགས་སྣང་འདྲ་ཅིག་བྱས་ནས་དེའི་གི་རང་བཞིན་གྱི་ད་སྔོན་མ་ནས་གྲོས་མོལ་མ་བྱས་པ་གི་གནད་དོན་དེ་ད་འགོ་བཙུགས་ཀྱི་འདྲ་ཅིག་ད་གང་ལྟར་དེ་འདྲའི་གི་གནས་ཚུལ་ཡོད་བསྡད་པའི་གི་རྒྱུ་མཚན་ཐུག་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་རན་གཉིས་དེ་ཅིག་ཛ་དྲག་གྲོས་མོལ་འདི་འདྲ་སླེབས་རྗེས་ནས་གྲོས་མོལ་བྱེད་རྒྱུ་དེ་གཙོ་བོ་ཨི་རན་ནང་གི་ཟིང་འཁྲུག་འདི་དང་འབྲེལ་བའི་ཐོག་ད་སྔོན་མ་ཌོ་ནལ་ཊམ་མང་པོ་བཤད་ཚར་ལེ་རེད། ཟིང་འཁྲུག་དེ་འདྲ་ཞིག་ཨི་རན་ནང་ལོག་འོང་དུས་ཨ་ནི་ཟིང་འཁྲུག་དེ་ཚོ་ཁོ་རྒྱབ་སྐྱོར་ཡོད་ཚུལ། དེ་ཚོ་ལ་སྐུལ་མ་གཏོང་ནས་ཟིང་འཁྲུག་རྒྱག་དགོས་ཟེར་ཡ་མདོག་མདོག་དེ་ནི་དེ་བཞིན་གྱི་ཨ་ནི་ཨ་མི་རི་ཀ་ལམ་ཁ་ལ་ཡོང་གི་ཡོད་ཟེར་ལེ་འདྲ་དང་། ད་དེ་ཚོ་ངན་སྐུལ་ཤུགས་ཆེན་པོ་ཞེ་ཅིག་ཆགས་བསྡད་ཡོད། ད་དེ་ངན་སྐུལ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཕ་ནང་ལ་ངོ་རྒོལ་བྱེད་མཁན་དེ་ཚོ་ད་ཨ་མི་རི་ཀ་གི་དེ་འདྲ་ཅིག་ལོག་འདུག་ང་ཚོར་རྒྱབ་རྩ་འདུག་བསམ་ནས་ད་ནི་རྦད་དེ་སེམས་ཤུགས་འཕར་ནས་ད་ནི་ངོ་རྒོལ་རྒྱག་ཡོད་མང་མང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད་བ། དེ་རང་བཞིན་གྱི་ཆགས་ནི་ལེ་རེད། ད་དེ་འདྲ་དཔེ་མི་སྲིད་ཀྱི་ཌོ་ནལ་ཊམ་གི་ཕྱི་སོག་དྲ་རྒྱ་གི་ཐོག་མང་པོ་སྤེལ་ཚར་ལེ་རེད། སྤེལ་ཚར་བ་མ་ཟད་པའི་གི་ཆབ་སྲིད་ཨི་རན་གྱི་ཨི་རན་སྲིད་གཞུང་གི་ཞི་བདེ་གི་ངོ་རྒོལ་བྱེད་བསྡད་མཁན་དེ་ཚོ་གི་ཐོག་ལ་དྲག་གནོན་བྱས་པ་ཡིན་ན་ཨ་མི་རི་ཀ་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་ཁོ་རང་གི་ཉེན་བརྡ་མང་པོ་གཏོང་ཚར་ལེ་རེད། མ་ཟད་པའི་གི་ཨ་ནི་ཨི་རན་གྱི་མི་མང་པོ་ཅིག་སྲོག་ཐོག་བཏང་བ་ཡིན་ན་ད་ཨ་མི་རི་ཀ་གི་ད་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གྱི་ཉེན་བརྡ་རབ་དང་རིམ་པ་མང་པོ་གཏོང་ཚར་ལེ་རེད། ཡིན་པའི་ཡིན་ནི་ད་ལྟ་བར་དུ་ལས་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཡིན་ན་དྲག་གནོན་ཧ་ལས་པ་གི་ཆེན་པོ་བྱས་པ་མ་ཟད། ཧ་ཅང་གི་ཁུངས་ལྡན་པའི་གི་འཛམ་གླིང་ནང་གི་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨི་རན་ནང་ལོགས་ལ་མི་2000་ལྷག་ཙམ་བསད་ཚར་བའི་གི་དེ་འདྲ་གི་གནས་ཚུལ་མི་འདུག་དྲག་གནོན་གི་འོག་ནས་ད་དམར་གསོད་མང་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པའི་ཡིན་ནི་ད་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ཁ་དན་ཚིག་ལ་གནས་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་གནས་གི་མེད་པ་དེ་མི་གནས་ཡ་དེ་ཁོ་རང་གི་ཆི་ཟེར་དགོས་ཀྱི་ཕྱོགས་གཅིག་ནས་བཤད་ན་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ན་ཉེན་ཁ་ཆེན་པོ་ཅིག་རང་བཞིན་རེད་ནི་རེད། ཡིན་པ་ཡིན་ནི་ཕྱོགས་གཞན་གཅིག་ནས་བཏང་ན་ཁོ་བསམ་ན་སྔོན་མ་ཕུགས་རྒྱང་རིང་པོ་གཏོང་མ་ཐུབ་པ་ཅིག་ཨི་རན་ལ་བདེ་སྡུག་ཅིག་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་ཞེད་འགྲོ་གི་རེད་བསམ་ཡག་གི་སྐད་ཆ་དེ་འདྲ་ཅིག་ཁོ་རང་བསམ་བློ་ཕུགས་རྒྱང་རིང་པོ་མ་གཏོང་ནས་སྐད་ཆ་དེ་འདྲ་བཤད་ན་ཨ་ནི་མཐའ་མ་དེ་སོ་སོ་གི་སྐད་ཆ་ལ་རིན་ཐང་མེད་པའི་ཆགས་ནས་ད་ད་ལྟ་ཁོ་སྔོན་མ་སྐད་ཆ་བཤད་རྒྱུ་དེ་རྩ་བ་ཉིད་ནས་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད་དེ། དེ་ཡིན་དུས་ཙམ་པ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གི་སྐད་ཆ་ཁོ་གཉིས་བར་ལ་གྲོས་མོལ་བྱེད་རྒྱུ་དེ་ཨི་རན་ནང་ལོགས་ལ་ཨ་ནི་ཅིག་ཆི་ཟེར་དགོས་ཀྱི་ད་ཟིང་འཁྲུག་གི་ཐོག་ལ་ད་དྲག་གནོན་དྲང་མོ་བྱས་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་རེད་འདུག་དང་མི་འདུག་ཟེར་ཡོང་ཙམ་པ་དེ་ཧ་ལམ་མ་ཡིན་པ་ད་དེའི་ཟུར་ལ་ཡོད་ན་རེད་མ་གཏོགས་པའི་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཌོ་ནལ་ཊམ་གི་མངོན་འདོད་ཁོ་རང་གི་སྲིད་ཇུས་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཀག་སྡོམ་བྱེད་རྒྱུ་འཛུགས་སྐྲུན་བྱེད་རྒྱུ་རོ་འདི་གཙོ་བོ་ཡིན་པའི་གི་དེ་རིགས་ཀྱི་རྒྱུ་མཚན་ནི་རེད་མ་གཏོགས་པའི་གི་ཨི་རན་ནང་ལོགས་དྲག་གནོན་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་གི་ཨི་རན་ནང་ལོགས་དྲག་རྒོལ་བྱེད་རྒྱུ་གི་དྲང་མོ་འཛིན་རྩིས་གཏོང་འདོད་ཀྱི་དེ་ཧ་ལམ་མིན་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་དུས་ཙམ་པ་དེ་རང་བཞིན་གྱི་འགལ་ཟླ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཨ་མི་རི་ཀ་དང་མདོར་བསྡུས་པ་ཡིན་ན་ཨི་རན་གཉིས་བར་ལ་ཅིག་ཨ་ནི་ཅིག་ཛ་དྲག་ཆེན་པོ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་པ་མ་ཟད་འདི་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གི་ཡིན་ན། དེ་ལ་ཏན་ཏན་མཇུག་འབྲས་ཡག་པོ་ཅིག་ཡོང་ནས་ཨ་མི་རི་ཀ་གི་དྲག་རྒོལ་བྱེད་མི་དགོས་ཡ་དང་ ཨི་རན་གྱི་དེ་བཞིན་གྱི་དགྲ་ལན་ལེན་མི་དགོས་ཡ་གི་གནད་དོན་ཅིག་ཆགས་སྲིད་པ། དེ་འདྲས་ཨ་ནི་ཤུགས་ཆེན་པོ་ཡོད་ཚུལ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲ་ཅིག་ཡོང་པ་ཡིན་ན་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གི་དགེ་མཚན་ཆེ་བའི་གི་ཨ་ནི་ཅིག་མཇུག་འབྲས་ཅིག་ཡོང་རྒྱུ་དེ་འདྲ་བཤད་བསྡད་པ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཅིག་འོང་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།